རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོའི་པེ་ཐའེ་ཧི་ཚོགས་འདུ་དང་། དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་འཚོགས་པའི་རྗེས་སུ་ཞི་ཅིན་ཕིང་གཙོས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་གསར་བ་ཚོའི་གྲས་སུ་མི་སུ་སུ་ཡོང་རྒྱུ་ཡིན་མིན། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དང་ནད་འགོག་གི་སྲིད་ཇུས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་ཉེ་ཆར་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་པེ་ཐའེ་ཧི་ཚོགས་ཡས་ནི་གསང་བའི་ཚོགས་འདུ་དེ་ཚོགས་ཚར་ར་རེད་ཟེར་གི་འདུག་དེ་ནས་ད་ཅི་ཕྱི་ཟླ་10པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་དེ་ད་ཚོགས་གི་ཡོད་རེད་ཟེར་ཚང་མས་དེ་ཟེར་གི་འདུག་དེ་འདྲ་སོང་ཙང་དང་པོ་དེ་ལ་ཅིག་པེ་ཐའེ་ཧི་གི་ཚོགས་འདུ་ཐོག་ནས་ཅིག་གྲོས་བསྡུར་ག་རེ་ག་རེ་བྱས་ཡོད་མེད། དེ་ནས་ཅིག་ད་ཚང་མས་ད་ཞི་ཅིན་ཕིང་མུ་མཐུད་ནས་བསྡད་གི་རེད་ཟེར་གི་འདུག་ཨ་ནི་ཅིག་ཞི་ཅིན་ཕིང་ད་གཙོ་བོ་བྱས་ནས་ཨ་ནི་ཁོ་རང་གི་འོག་ལ་ཅིག་ད་རྒྱ་ནག་གི་མཐོ་རིམ་འགོ་ཁྲིད་དེ་ཚོ་ནང་མི་ཅིག་གསར་པ་དེ་སུ་སུ་ཡོང་གི་དེ་ཚོ་ད་ཅིག་ཉམས་ཞིབ་པ་དེ་ཚོ་ག་རེ་ག་རེ་ཟེར་གི་འདུག་རེད། ད་རྒྱ་ནག་ནང་ལོགས་ཀྱི་སྤྱིར་བཏང་གི་ལྷག་པར་དུ་རྒྱ་ནག་གི་མཐོ་རིམ་གྱི་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཡིན་ན་ག་དུས་ཡིན་ན་ལས་ཁོ་སྒམ་ཆུང་ནག་པོ་ཞིག་ནང་ལ་ཡར་བཅུག་བྱས་བཞག་བྱས་ཡིན་ན་ཕྱི་གསལ་ནང་གསལ་མེད་དུས་ཙམ་པ་གང་ལྟར་དངོས་གནས་ག་རེ་བྱུང་ཡོད་མེད་དེ་གི་ནི་གསལ་པོ་ཅིག་སུས་ཤེས་ཡ་ཡོད་མ་རེད། ད་ཡིན་ནའི་དེ་ཚོའི་སྐོར་ལ་ཡང་ཕྱི་ལོགས་པ་ལ་ཡང་ཅིག་གི་གནས་ཚུལ་དངོས་གནས་བདེན་པ་ག་ཚད་ཅིག་ཡིན་ན་མེད་ན་ཅིག་གནས་ཚུལ་མང་པོ་ཅིག་མར་ཕྱི་གྱར་ཡོང་གི་འདུག་ད་ག་ནང་བཞིན་ཡང་དབྱེ་ཞིབ་ཚོས་ཕྱིའི་རྣམ་པའི་གང་ལྟར་སྐད་ཆའི་བཤད་སྟངས་དང་ཨ་ནི་དོ་བ་ཅིག་གི་འདི་གི་གསར་འགྱུར་དང་འདི་གི་རྣམ་པ་ལ་ཡང་བལྟས་བྱས་ཡིན་ན་ད་དེ་ཚོར་དབྱེ་ཞིབ་བྱས་བྱས་ཚོད་དཔག་ནས་མང་པོ་ཅིག་འདུག་བྱས་ཙང་ད་ང་ཚོ་གཙོ་བོ་དེ་འདི་གསུམ་དེ་ངོ་སྤྲོད་བྱས་མི་ཤེས་འདི་ཡོད་མ་རེད། དང་པོ་དེ་ཡང་འདི་པེ་ཐའེ་ཧི་ཚོགས་འདུ་ཟེར་ཁྱེད་རང་གསུང་ཡ་དེ། པེ་ཐའེ་ཧི་ཚོགས་འདུ་ཟེར་དེ་པེ་ཐའེ་ཧི་ཟེར་མཁན་དེ་ཡིན་ན་རྒྱ་ནག་གི་པེ་ཅིན་དང་ཐག་ཉེ་པོ་ཡོད་སའི་རྒྱ་མཚོའི་འགྲམ་གྱི་གྲོང་ཁྱེར་ཅིག་རེད། བྱས་བྱས་ད་གྲོང་ཁྱེར་དེའི་རྒྱ་མཚོའི་འགྲམ་གྱི་ས་ཆ་ཆེན་པོ་ཞེ་པོ་ཅིག་1954ལོ་ལ་ཡིན་པའི་ཕལ་ཆེར་དེ་འདྲ་ཞིག་ནས་འགོ་བཙུགས་བྱས་ཡིན་ན་རྒྱ་ནག་མཐོ་རིམ་གྱི་དཔོན་པོ་དེ་གང་ག་ད་དབྱར་ཁ་ཟླ་བ་བདུན་པ་བརྒྱད་པའི་ནང་ལོགས་ལ་ཡང་ཕ་གིར་ཡ་གུང་སེང་བཟོ་འདྲ་ཅིག་དང་ཨ་ནི་ལས་ཁུངས་སྐོར་ཆ་ཚང་ཕ་གིར་སྤོས་ཕྱིན་བྱས་ ཚ་གཡོལ་བཟོ་འདྲ་ཅིག་ ཚ་གཡོལ་བྱས་བྱས་འགྲོ་གི་ཡོད་རེད། ད་སྔ་མོ་སྔ་མོ་ཡིན་ན་རྒྱ་མི་གོང་མ་ཡིན་པ་ཡིན་ན། རྒྱ་མིའི་གོང་མ་མན་ཇུའི་གོང་མའི་སྐབས་ལ་ཡིན་ན་ཁོ་ཚོས་ཚ་གཡོལ་ཁྲིན་ཏེ་ཕྱིན་བྱས་ཕ་གིར་ཡ་བསམ་བློ་བཏང་ཙམ་པ་ཁྲིན་ཏེ་དེ་ང་འགྲོ་མྱོང་། ཁྲིན་ཏེ་ཟེར་མཁན་དེ་ལ་ཡ་ད་ཅིག་བོད་པའི་ཅིག་བཀྲ་ཤིས་ལྷུན་པོ་དང་བསམ་ཡས་དང་རྩེ་པོ་ཏོ་ལ་དང་དེ་ཚོ་དགོན་པ་མང་པོ་ཞིག་བརྒྱབ་ཡོད་རེད། ད་སྔ་མོ་རྒྱ་མིའི་ཁོ་ག་ས་རེད་ཅིག་ཚ་གཡོལ་འགྲོ་ས་དེ་དགོན་པ་བརྒྱབ་ཤག་ད་དེ་རིང་ཁ་སང་རྒྱ་མཚོའི་ཁ་ལ་འགྲོ་གི་ཡོད་རེད་པ། བྱས་བྱས་ཕ་གིའི་ཚ་གཡོལ་འགྲོ་དུས་ཙམ་པ། ཨ་ནི་ད་ཡོད་ཀྱི་དཔོན་པོ་དང་ཨ་ནི་ལྷག་པར་དུ་ན་དེ་སྔོན་ལ་རྒས་ཡོལ་ཕྱིན་ཚར་བའི་དཔོན་པོ་དེ་ཚང་མ་ཕ་གིར་འགྲོ་གི་ཡོད་རེད། འགྲོ་དུས་ཙམ་པ་ད་དངོས་གནས་རང་གི་ཅིག་ཚོགས་འདུ་རེ་ཅིག་གཞུང་འབྲེལ་ཐོག་ནས་ཡོད་ན་མེད་ན། ད་གང་ལྟར་ས་ཆ་ཆུང་ཆུང་ཅིག་རྒྱ་མཚོ་འཁྲིས་དེ་ཡིན་ན་རུག་རུག་བྱས་དཔོན་པོ་དེ་གའི་གང་ག་རུག་རུག་བྱེད་དུས་ཕར་ཚུར་ཅིག་ད་ཅིག་ཕར་ཚུར་སྒོ་རྡུང་བྱས་ཕར་ཚུར་ཐུག་ག་འགྲོ་ཡ་དང་ལྐོག་གི་ངན་ཇུས་སྤེལ་ས་དང་དཀྲོག་གཏམ་བཤད་ས་དང་ད་མཚམས་མཚམས་ཚོགས་འདུ་ཚོགས་དགོས་གྱུར་བ་དེ་འདྲ་བྱས་བྱས་ཡིན་ན་ག་དུས་ཡིན་ན་ལས་ལོ་ལྟར་ཅིག་ཕ་གི་དབྱར་ཁ་འགྲོ་དུས་ཁོ་ཚོ་སྐད་ཆ་ག་རེ་བྱུང་ཡོད་མེད་ད་དེ་ཚོར་ཡ་དོ་སྣང་བྱེད་ཡག་གི་ཆགས་ཀྱི་ཡོད་རེད། བྱས་ཙང་ཚོགས་འདུ་དངོས་གནས་ཡོད་ན་མེད་ན་དེ་ཚོ་གསལ་པོ་གང་ཡང་མི་འདུག་ཁོ་ཚོ་ག་ཚོད་རེད་གསང་བ་བཟོ་འདྲ་ཅིག་བྱས། ད་ད་ལོ་ཡིན་ན་དམིགས་བསལ་ཞེ་པོ་ཅིག་རེད། ད་ལོ་དམིགས་བསལ་ག་རེ་ཟེར་ན་ད་ལོ་10ནང་ལོགས་ལ་འདས་པའི་ད་ལོ་30 50ཙམ་ནང་ལོགས་ལ་ཡ། ག་ད་ལོ་10ནང་ལོགས་ལ་སྲིད་འཛིན་རེ་བརྗེ་པོ་རྒྱག་དགོས་རེད་པ། རྒྱག་ཡག་དེ་ཡིན་ན་ད་ཞི་ཅིན་ཕིང་གིས་རྒྱག་རྒྱུ་མིན་པ་བྱས་བྱས་མུ་མཐུད་བསྡད་རྒྱུ་ཡིན་པ་གཏན་འཁེལ་བ་རེད། ཞི་ཅིན་ཕིང་ལ་ཡ་ད་རྒྱ་ནག་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་མི་མང་ནང་ལོགས་ཡིན་ནའི་རེད། མི་རྒྱུ་ཆེན་དེ་ཚོ་ནང་ལོགས་ཡིན་ནའི་རེད། ལྷག་པར་དུ་དཔོན་རིགས་ནང་ལོགས་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། བྱས་བྱས་ད་ཕ་གི་མུ་མཐུད་བསྡད་ཡག་དེ་ལ་ཡ་བཀག་འགོག་རེ་བྱས་བྱས་དེ་ཁོའི་འཆར་གཞི་དེ་ལ་ཡ་ཕ་གི་འཁྲུ་སློག་རེ་བཏང་ཡག་གི་གོ་སྐབས་ཅིག་ཡོད་པ་ཡིན་ན། ད་ད་རེས་ཕ་གི་ཡ་བེ་ཏ་ཁ་ལ་ཡ་སླེབས་པའི་སྐབས་དེ་ཡིན་ན་ད་ཡོད་དཔོན་པོ་དེ་ག་གཅིག་པོ་མ་ཡིན་པ་དཔོན་པོ་རྒས་ཡོལ་ཕྱིན་ཀྱོག་ད་རྒན་གོག་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་དང་ཅིག་བྱས་ཟེར་ནས་གང་ག་ཕ་གི་སླེབས་རེད། ཁོ་ཚོས་བཀག་འགོག་བྱེད་ཡག་གི་ད་རེ་བ་རེ་ཞེ་པོ་ཅིག་བྱས་དེ་སྙད་ཐོག་པ་ལ་ཡ། ཞི་ཅིན་ཕིང་ལ་ད་དགའ་པོ་མེད་མཁན་ད་དེ་ཚོས་ཅིག་གི་གནས་ཚུལ་འདི་མང་པོ་ཞེ་པོ་ཅིག་ཕྱི་ལོགས་ད་པ་བཀྲམ་བྱས་ད་ད་རིང་དཔེ་ཕ་གི་ཡིན་ན་ད་རིང་ནི་བཀག་འགོག་བཏང་བྱས་ཡིན་ན་ཁ་དེ་བྱེད་མ་ག་ཚོད་རེད། ད་ཁོའི་འཆར་གཞི་དེ་ལ་འཁྲུ་སློག་བཏང་གི་རེད་ཟེར་བྱས་ཞེ་པོ་ཅིག་ལབ་སོང་། ལབ་ཚར་བའི་རྗེས་ལ་ཡིན་ན་ད་ཕལ་ཆེར་བདུན་ཕྲག་གཅིག་ལྷག་ཕྱིན་པ་རེད། ཟླ་བ་བརྒྱད་པའི་ཟླ་དཀྱིལ་ཐོག་ནས་ཨ་ནི་ཞི་ཅིན་ཕིང་མར་ཐོན་ཡོང་བྱས་ཕ་གི་རྒྱ་ནག་བྱང་ཤར་ས་ཁུལ་ཕྱིན། ལི་ཁེ་ཆང་རྒྱ་ནག་ལྷོ་ཕྱོགས་ལ་ཕྱིན་བྱེད་དུས་ད་འདི་རྣམ་པར་ཕ་གི་ཚོགས་འདུ་དེ་ཁོ་ཚོ་འདུ་འཛོམས་དེ་གྲོལ་བའི་རྟགས་རེད་བྱས་བྱས་མར་ཐོན་སོང་ཨ། ཐོན་པའི་རྗེས་ལ་ཡ། ལྡོག་པ་ཕྱིའི་ལྡོག་ཞིབ་འཇུག་བྱེད་མཁན་དེ་ཚོས་ད་ཕྱིའི་རྣམ་པ་དང་དེ་ཚོ་ལ་ཡ་བལྟས་བྱས་ཁོ་ཚོས་ཚོད་དཔག་བྱས་པ་ཡིན་ན་ད། ད་དངོས་ཡོད་ཡིན་ད་ཚོད་དཔག་རང་རེད་མི་ཤེས། ད་དེ་བདེན་པ་ད་གང་ཡང་ཡོད་མ་རེད། ཚོད་དཔག་བྱས་པ་ཡིན་ན་ཞི་ཅིན་ཕིང་གི་ཁོའི་དབང་ཐང་དེ་ག་དེ་ཕལ་ཆེར་སྤྱིར་བཏང་བྱས་ན་ཉམས་མི་འདུག་ཁོ་རང་ཡིན་ན་ད་ད་ལོའི་ལོ་མཇུག་ལ་ཡ་ཡིན་ན་དམར་ཤོག་ཚོགས་འཚོགས་པའི་སྐབས་ལ་ཡ་མུ་མཐུད་ཀྱི་སྲིད་འཛིན་ད་ལས་དུས་གསུམ་པ་དེ་བྱེད་ཡ་དེ་ཡིན་ན་ཕལ་ཆེར་འདི་ལ་ཡ་ད་ཕལ་ཆེར་འཁྲུ་སློག་འདི་ཁྱོན་བཏང་ཐུབ་ཡོད་ས་མ་རེད། ཁ་སང་ཞི་ཅིན་ཕིང་གསར་འགྱུར་ནང་སྟོན་སྟངས་དང་སྐད་ཆ་བཤད་སྟངས་དང་ཉམས་སྟོན་སྟངས་དང་ཞི་ཅིན་ཕིང་གི་དགོངས་པ་དེ་ཚོ་ད་རྗེས་མ་ལོ་ལྔའི་འཆར་གཞིའི་ནང་ལོགས་བཀོད་སྟངས་དེ་ཚོ་ག་འདྲ་བལྟས་པ་ཡིན་ན་ལས་ཕལ་ཆེར་འདི་ལ་ཡ་མི་མང་པོ་ཅིག་རེ་བ་བྱས་པ་དེ་ལས་ རེ་བ་དེ་ཕལ་ཆེར་ད་གྲུབ་ཡོད་ས་མ་རེད། ཞི་ཅིན་ཕིང་མུ་མཐུད་བསྡད་ས་རེད། ད་ཡིན་ནའི་འདི་དང་དུས་མཚུངས་བྱས། ཁ་ཤས་ཟེར་ཡ་བྱས་པ་ཡིན་ན། ད་དེའི་སྔོན་ལ་ཡང་མི་མང་པོ་ཚོད་དཔག་བྱས་པ་ཡིན་ན། ད་དེ་རིང་ཁ་སང་ད་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་ཡང་ཞི་ཅིན་ཕིང་གིས་སྐད་ཆ་ག་རེ་བཤད་བཤད་ཡིན་པ་མ་གཏོགས་མི་གཞན་པ་ལ་ཡང་ད་གང་ལྟར་དེ་ལ་ཡང་གོ་བསྡུར་འདི་བྱེད་ས་འདི་ཧ་ལམ་ཅིག་ལྷག་མེད་པའི་བཟོ་འདྲ་བཤད་ཀྱི་ཡོད་རེད་པ། ཡིན་ནའི་དེ་འདྲ་ཨ་ཡིན་ཕལ་ཆེར་ཡང་ཞི་ཅིན་ཕིང་གིས་ཕལ་ཆེར་ད་དཔོན་པོ་དེ་ཚོ་ནང་ལོགས་སྐད་ཆ་བཤད་བྱས། ད་དེའི་རྗེས་མ་གི་དམར་ཤོག་གི་དབུས་རྒྱུན་ལས་ཀྱི་ད་མི་བདུན་ཡོད་རེད་པ། དེ་ནང་ནས་མི་གཉིས་གསུམ་ཅིག་ད་ལོ་ཙཱ་བྱས་ཐོན་དགོས་ཀྱི་རེད། འདིའི་ཚབ་དེ་ཚོ་ཡོང་ཡག་དེ་ཚོ་ཡིན་ན་གཅིག་བྱས་ན་ཞི་ཅིན་ཕིང་ཁོ་རང་ཉེ་པོ་ཡོད་པའི་མི་དེ་གའི་བཅུག་གོ་རང་སྣང་ཁ་ཤས་བཅུག་ཡག་ཨ་ཡོད། འདི་མེད་པའི་དཔོན་པོ་འདི་ཡོང་གི་མེད་འགྲོ་ཅེས་ཟེར་ཡག་འདི་མང་པོ་ཞིག་ཟེར་གི་འདུག་ད་དེ་ཚོ་གང་ག་ཏན་ཏན་ཞིབ་འདི་གས་ཡོད་མ་རེད། ད་ཚོད་དཔག་བྱས་ཡག་འདི་རེད། ལྷག་པར་དུ་ཡིན་ན་གཅིག་མངོན་གསལ་དོད་པོ་ག་རེ་འདུག་ཟེར་ན། ཚོགས་འདུ་ཚར་བ་དང་ཞི་ཅིན་ཕིང་རྒྱ་ནག་གི་ལེའོ་ཉིང་དང་འདྲ་བ་ལ་ཕྱིན་བྱས་ཡིན་ན། རྒྱ་ནག་དམག་ཆེན་གཉིས་པའི་དང་རྒྱ་ནག་ག་རེ་རྒྱལ་ནང་དམག་འཁྲུག་སྐབས་ཀྱི་གསར་བརྗེའི་སྙིང་སྟོབས་དང་དེ་ཚོའི་སྐོར་བཤད་པའི་སྐབས་དེ་ཡིན་ན། ལི་ཁེ་ཆང་མི་གེ་ཡ་རྒྱ་ནག་ལྷོ་ཕྱོགས་ཕྱིན་བྱས་ཡང་རྦད་དེ་ཏེང་ཞའོ་ཕིང་གི་སྔས་མ། ད་ཏེང་ཞའོ་ཕིང་ཟེར་དེ་རིང་ཁ་སང་རྒྱ་ནག་གི་ད་སྒོ་ཕྱེ་ཨ་ནི་བསྒྱུར་བཅོས་དང་ཨ་ནི་སྲིད་ཇུས་ལྷུག་ཡངས་བཏང་བའི་ཁོ་མཚོན་དོན་ཅིག་རེད་འདུག་ཨ། ཏེང་ཞའོ་ཕིང་ཕ་གིར་ཡ་དྲན་གསོ་བྱེད་ག་ཕྱིན། ཨ་ནི་དེའི་སྐབས་འདི་ལྷག་པར་དུ་ཡིན་ན་ལི་ཁེ་ཆང་གིས་ཡིན་ན་རྒྱ་ནག་གི་རྨ་ཆུ་དང་འབྲི་ཆུ་དེ་ཚོ་ཡིན་ན་ཆུའི་ཆུ་རྒྱུན་ལ་ཡ་མར་རྒྱུག་གི་རེད་མ་གཞི་ཆུ་ཡིན་ན་ལྟག་ལོག་བརྒྱབ་ནས་རྒྱུག་ས་ཡོད་མ་རེད། ང་ཚོའི་གང་ལྟར་ཅིག་གི་བསྒྱུར་བཅོས་དང་སྒོ་ཕྱེ་ཡག་གི་སྲིད་ཇུས་དེ་ཡིན་ན་ཨ་ནི་མདུན་སྐྱོད་མེད་བཞིན་རྒྱབ་བཤིག་རྒྱག་གི་མ་རེད་ཟེར་བྱས། ད་དེ་ཚོ་གང་གོ་རྒྱུ་ཡོད་པའི་བཟོ་ཅིག་འདུག་བལྟས་ན། རྒྱ་ནག་དཔོན་རིགས་ནང་ལོགས་ལ་ཡ་གང་ལྟར་ལྟ་བ་དེ་གཉིས་ཐོག་ལ་ཡ་འཐབ་རྩོད་ད་དུང་མུ་མཐུད་བྱས་བསྡད་ཡོད་པའི་བཟོ་ཅིག་ཨེ་འདྲས་ཚོད་དཔག་བྱས་རེད། མི་གཞན་པ་ད་ཞིབ་ཅིག་ངེས་པ་ཡོད་པ་འདི་ད་བཤད་ཡག་གི་མི་འདུག་ད་དེ་ནས་2013ལོ་ཞི་ཅིན་ཕིང་གིས་སྲིད་དབང་ཟིན་ནས་ད་ལྟ་བར་དུ་ཅིག་ད་ཞི་ཅིན་ཕིང་གིས་སོ་སོ་གི་ཆབ་སྲིད་ཀྱི་རྦད་དེ་ཁ་གཏད་པ་མང་པོ་ཅིག་རྦད་དེ་རྩ་མེད་བཏང་པ་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ད་རྒྱ་ནག་གི་འབྱོར་ལྡན་པ་མང་པོ་ཅིག་ད་རྦད་དེ་མགོ་མནན་བྱས་རྦད་དེ་བཀག་དགོས་ཡ་དེ་བཀག་ཕུད་དགོས་ཡ་དེ་ཕུད། འཕྲོག་དགོས་ཡ་དེ་འཕྲོག་དེ་འདྲ་གནས་ཚུལ་མང་པོ་ཅིག་བྱུང་སོང་བ། དེ་འདྲ་སོང་ཙང་ཅིག་ཞི་ཅིན་ཕིང་ཡང་དེ་ཅིག་སྔས་མ་ནང་བཞིན་གྱི་ཅིག་རྒྱ་ནག་ནང་ཅིག་མི་མང་ཡིན་ན་རེད། འབྱོར་ལྡན་པ་རེད། ཆབ་སྲིད་ཁ་གཏད་དེ་ཐོག་ནས་ཅིག་ཞི་ཅིན་ཕིང་ལྟ་སྟངས་དེ་ག་འདྲ་འདྲ་ཅིག་ཡོང་གི་འདུག་ད། ངས་ཀྱང་འདིར་འགྱུར་ལྡོག་ཆེ་ར་ཆེན་པོ་ཕྱིན་སོང་ས་རེད་ཟེར་འདུག་བལྟས་ན། ད་ངས་འདི་བྱུང་ལ་མི་ལྟ་ཚུལ་བྱུང་མཁན་དེ་ག་ཚོད་རེད། ཅིག་ཞིབ་འཇུག་བྱེད་མཁན་དེ་ཚོ་མང་པོ་ཅིག་གིས་འདི་ཟེར་གྱི་འདུག་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ། ད་དྲན་ཡག་ལ་དཔེ་ཅན་ཅན་བཞག་མིན་ན་ཞི་ཅིན་ཕིང་དང་པོ་ཡིན་ན་འགོ་ཁྲིད་བྱས་ཚར་དུས་ཅིག་ཁ་ཅིག་གིས་ད་དངོས་གནས་ཞི་ཅིན་ཕིང་བསྒྱུར་བཅོས་རེ་གཏོང་གི་བསམ་རེ་བ་བཅོལ་མཁན་མང་པོ་རེད། དེ་མིན་པ་ཡིན་ན་ལས་རྒྱ་ནག་ནང་ལོགས་མི་མང་ནང་ལོགས་ལ་ཡ་མང་པོ་ཅིག་གིས་དངོས་གནས་ལྐོག་ཟ་རུལ་སུངས་བྱེད་མཁན་གྱི་དཔོན་རིགས་དེ་ཚོ་མང་པོ་ཅིག་ཟིན་ཡག་ཟིན། བཙོན་ཁང་བཅུག་ཡག་བཅུག་དེ་འདྲས་མང་པོ་བྱས་བྱས་དགའ་པོ་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་བྱུང་སོང་ཨ། འདི་ག་འདི་རྒྱ་ནག་ཁྱོན་ཡོངས་ནས་ཆ་བཞག་པ་ཡིན་ན་རྒྱ་མི་དེ་ཚོ་མང་པོ་ཅིག་ད་རྒྱ་ནག་གུང་ཁྲན་ཏང་བྱེད་སྟངས་ལ་མ་དགའ་མཁན་ད་མང་པོ་ཡོད་ཀྱི་འདུག་ཡིན་ནའི་སྤྱིར་བཏང་ཅན་འཚོ་བའི་གནས་སྟངས་དང་འདི་ཚོ་མང་པོ་ཅིག་ཡོད་དུས་ཙམ་པ་ཡིན་ན་ད་ག་ཚོད་རེད་ཅིག་བློ་ཁ་ཚིམ་བྱས། ཨ་ནི་གང་ལྟར་ཅིག་སྤོབས་པ་སྐྱེས་བྱས་བསྡད་མཁན་དེ་ཡིན། ད་རྒྱ་མིའི་སྤྱིར་བཏང་གི་གནས་སྟངས་རེ་འདིར་ཕྱིན་པ་ད་དེ་ཡིན་ན་འདས་པའི་ལོ་གཅིག་ནང་ལ་དངོས་གནས་འགྱུར་ལྡོག་ཞེ་པོ་ཕྱིན་སོང་། ཨ་ལས་དང་པོ་ཁྱེད་རང་གསུང་ཡ་ཅིག་གི་རྒྱལ་ཁབ་འདིའི་ནང་ལོགས་ད་རྒྱ་ནག་ནང་ལོགས་རྒྱུ་ཆེན་དེ་ཚོ་བསམ་བཏང་བ་ཡིན་ན་ད་ད་རིང་ཁ་སང་ཅིག་གི་ཨ་མི་རི་ཀའི་ཌོ་ལར་དུང་ཕྱུར་10འི་ཡན་འདབ་ཡིན་པའི་མིའི་གྲངས་ཀ་འབྱོར་བ། དེ་ཨ་མི་རི་ཀ་ལས་རྒྱ་ནག་མང་ཆགས་བསྡད་ཡོད་རེད། ད་འཛམ་གླིང་སྒང་ལོ་རྒྱུས་སྒང་ད་སྔ་མོ་ཡིན་ན་ག་དུས་ཡིན་ན་ཨ་མི་རི་ཀ་མི་ད་རྒྱུ་རྫིག་ཤོས་མང་ཤོས་ཡོད་རེད་བ། རྒྱ་ནག་མང་ང་ཡོད་རེད། བྱས་ཙང་རྒྱ་ནག་ནང་ལོགས་དངོས་གནས་མི་སྐྱོ་པོ་དེ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱུ་རྫིག་པོ་ཡིན་སྐྱོ་གི་མིའི་གྲངས་འབོར་དེ་ངེས་ཅན་ཅིག་ཡོད་རེད། ད་དེ་ཚོ་ཡིན་ན་ད་རེས་ཁ་སང་ག་འདྲ་བྱས་ན་ལས་ཁོང་ཚོར་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། ཐད་ཀར་དཀའ་ངལ་འཕྲད་པ་སྐོར་ཨ་ལས་མར་ཐོན་བྱས་ཁོང་ཚོ་སྐད་བཤད་སྟངས་སྐོར་ད་བས་ག་རེ་ཇེག་མ་དང་མ་ཡུན་དང་ཁོང་ཚོ་ད་སྐད་གྲགས་ཆེན་པོ་དེ་ཁ་ཤས་ཡོད་རེད། དེ་ཚོའི་བས་ད་འདི་ཉེ་ཐོག་དེ་ཕྱི་ལོགས་ཐོན་འཁྲབ་ཞེ་པོ་ཅིག་ཁ་ཅིག་འདུག་ཨ། ད་དེ་ཚོ་གང་ག་ལོ་ཧ་ལམ་ཅིག་མཐོང་ཡ་མེད་པའི་བཟོ་ཆགས་བསྡད་ཡོད་རེད། ཁ་ཅིག་ཕྱི་ལོགས་ཐོན་དགོས་བསམ་ནས་ཐོན་མ་ཐུབ་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་ས་རེད། ད་གང་ལྟར་འདས་པའི་ལོ་གཅིག་ནང་ལོགས་ལ་ཡ་དཔོན་པོ་འདི་ག་ཚོད་རེད། རྒྱུ་ཆེན་དེ་འདྲ་ལ་ཡ་དཀའ་ངལ་འཕྲད་མཁན་མང་པོ་ཞེ་པོ་བྱུང་སོང་ཨ། དཀའ་ངལ་འཕྲད་པ་དེ་ཚོ་བརྒྱུད་བྱས་ད་གང་ལྟར་མི་དེ་ཚོར་རྒྱུ་ག་ཚད་མོ་ག་ཚད་ཡོད་ཟེར་ནས་གང་ལྟར་ཞི་ཅིན་ཕིང་གཅིག་གིས་མ་དགའ་བ་བྱུང་མིན་ན་ད་དེ་ཚོ་བཙོན་ཁང་འགྲོ་ཡ་དང་ཡང་ན་ཁོང་ཚོ་ཅ་ལག་དེ་ག་བརླག་ཡ་དང་དེ་ཚོ་གང་ག་ལོ་དེ་ཡིན་དུས་ཙམ་པ་ངས་བྱས་ན་ཨ་ལས། དང་པོ་དེ་གཅིག་གིས་ཁོང་ཚོ་མ་དགའ་བྱས་བྱས་ངོ་རྒོལ་བྱེད་ཡག་གི་ནུས་པ་དེ་ཡོད་ནའི་མེད་ནའི་གང་ལྟར་མི་དེ་ག་དེ་དངངས་སྐྲག་ཞེ་པོ་ཅིག་ནང་ལ་སླེབས་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཤག་ཨ་ནི་སྤྱིར་བཏང་མི་མང་དཀྱུས་མ་ལ་ཆ་བཞག་པ་ཡིན་ན་ལས་མི་མང་དཀྱུས་མ་དེ་ཚོ་ད་དེ་སྔོན་ལ་ཡ་ཨོ་ད་འཚོ་བ་ཡོད་ན་འགྲིག་ན་འགྲིག་སོང་། ད་ང་རང་དེ་ཁང་པའི་གོང་ཕར་འགྲོ་གི་འདུག་བསམ་ས་འབྱོར་བ་ད་དེ་གའི་དེ་མང་པོ་ཅིག་མི་གཉིད་ལམ་སོགས་རེད། དེ་ཚོ་མང་པོ་ཞེ་པོ་ཅིག་འདི་གང་བཅོལ་བཞག་འགྱོ་འདི་ག་དེ་ད་གཉིད་སད་བྱས། དང་པོ་དེ་ལས་ཁང་པའི་གོང་མར་ཆག་ཡག་དང་ཨ་ནི་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་ད་ལས་ཀ་མེད་པའི་མིའི་གྲངས་ཀ་དེ་ཞེ་དྲག་མང་འགྲོ་འདུག་ཨ། ཨ་ནི་འདི་ག་འདི་དམིགས་བསལ་གཅིག་ཡིན་ན་ད་དེ་རིང་ཁ་སང་ཁ་ཏོག་དབྱིབས་ནད་དུག་བྱས་བྱས་རྒྱ་ནག་ནང་ལ་བརྡབ་གསིག་དེ་འདི་ད་དངོས་གནས་ཅིག་ང་ཚོ་ཏོག་ཙམ་ནས་བལྟས་ན་ནི་ཁྱོན་ནས་ཆོ་ཅན་མེད་མགྱོགས་བརྡབ་གསིག་ད། ད་ཕ་གིར་ཁོ་ག་རེ་ཅིག་དེ་ཡོད་མེད་དེ་བརྟག་དཔྱད་བྱེད་ག་འགྲོ་དགོས་རེད། ཉི་མ་གཉིས་གསུམ་ནང་བྱས་བྱས་ད་ཨ་ནི་ཧྲང་ཧའེ་དང་ལྟོ་བ་ལ་ཡ་མི་མང་པོ་ཅིག་འདུག་པ། ང་ཚོ་ངོ་ཤེས་མི་འདུག་གི་ཁོ་ཚོས་ཟེར་གྱི་འདུག་ནང་མི་དང་དེ་ཚོ་ཁོ་ཚོ་དེ་ཚོ་འདི་གཉེར་ཁྱོན་ནས་ཆབ་སྲིད་ཇུས་གཏོགས་མ་བྱེད་མཁན་ཁོ་ཚོ་འཚོ་བ་གནས་སྟངས་དང་ད་ཤེས་ཡོན་ཅན་དང་ལས་ཀ་ཡག་པོ་ཡིན་རྒྱུ་དེ་རེད། དཔེ་སྐྱིད་ཐག་ཆོད་དེ་བསྡད་ཡོད་དེ་ལས་ཡིན་ནའི་ལས་ད་ད་རིང་འདི་ཁོ་ཚོ་གཅིག་གི་ཟླ་བ་གཅིག་ལྷག་ཙམ་ཞིག་ཁང་པའི་ནང་བཅུག་དཔེ་སྡུག་པོ་གཅིག་བལྟས་དུས་ཙམ་པ་གཞི་ནས་གཉིད་སད་པའི་བཟོ་བྱས་བྱེད་སྟངས་འདི་ཚོའི་རྒྱ་ནག་མི་མང་ཁྱོན་ཡོངས་ནང་ལོགས་ད་གུང་ཁྲན་ཏང་བྱེད་སྟངས་དང་འདི་ཚོ་ཡིན་ན་གཅིག་མངོན་གསལ་དོད་པོ། འདི་ག་འདི་དཔོན་རིགས་མཐོ་རིམ་ནང་ཆ་བཞག་པ་ཡིན་ན་ད་གཅིག་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་དང་འདིར་བྱེད་དུས་མི་འབུམ་གཅིག་ལྷག་ཙམ་ཞིག་ཟིན་ཡོད་ཟེར་བ་རེད། ད་དེ་ཚོའི་ནང་མི་སྤུན་ཀྱག་དང་དེ་གའི་གང་ག་ད་དུང་རྒྱ་ནག་ནང་ལོགས་ཀྱི་ཅིག་དབང་ཆ་དང་དེ་ཉེ་དེ་དང་འབྲེལ་བ་ཞེ་དྲག་ཡོད་རྒྱུ་རེད། བྱས་ཙང་ཞི་ཅིན་ཕིང་ལ་ཡང་ཁྱོན་ཡོངས་ནས་མ་དགའ་མཁན་དེ་ཚོ་ཞེ་པོ་ཅིག་ཁོ་རྒྱ་ཆེ་རུ་དང་མངོན་གསལ་དོད་རུ་དང་ཁོ་ཚོ་མར་ཐོན་བྱས་དགའ་པོ་མེད་པའི་བསམ་ཚུལ་བརྗོད་ཡག་དེ་ཡིན་ན་ཞེ་པོ་ཤུགས་ཆེར་ཕྱིན་སོང་། ད་ཡིན་ན་དེ་དང་དུས་མཚུངས་བྱས་ཡིན་ན་ཞི་ཅིན་ཕིང་ཁོ་རང་ཕ་གིར་ཡ་ཅིག་དབང་ཆའི་སྲ་བརྟན་བཏང་བྱས་ཕ་གི་ནང་ལོགས་དངོས་གནས་དམག་མིའི་དབང་ཆ་དེ་ཚོ་ཟིན་ཡག་དང་དེ་ཚོ་འབྱོར་བ་དེ་ཚོའི་ཞེ་དྲག་ཤུགས་ཆེར་ཕྱིན་ཡོད་ས་རེད། འདི་འདྲ་སོང་ཙང་མི་མ་དགའ་བྱེད་མཁན་དེ་མང་པོ་ཞེ་པོ་ཅིག་བློ་ཁོག་ཆེ་བྱས་ཞི་ཅིན་ཕིང་སྐྱོན་བརྗོད་བྱེད་མཁན་མང་པོ་འདུག་དེ་ལས་ཡིན་ནའི་དངོས་གནས་དེ་གའི་དེ་སྐྱོན་བརྗོད་བྱས་བྱས་ཕ་གིའི་ད་ལྟའི་ཞི་ཅིན་ཕིང་ལ་ཡང་ཁོ་ག་ཚོད་དབང་ཆའི་ཁོ་ལམ་ཁར་འབྱོར་བ་འདི་ལ་ཡང་བཀག་འགོག་བྱས་བྱས་ཁྲུ་ལོག་བཏང་ཡག་དེ་ཕལ་ཆེར་ཞེ་དྲག་ཁག་པོ་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ལི་ཁེ་ཆང་ཉེ་ཆར་རྒྱ་ནག་ལྷོ་ཕྱོགས་ལ་ཕེབས་པའི་སྐབས་དེ་དཔལ་འབྱོར་ཟེར་ཡ་དེ་རྦད་དེ་རྒྱ་ནག་ལ་དཀའ་ངལ་ཡོད། དཀའ་ངལ་འཕྲད་ཀྱི་ཡོད། དཔལ་འབྱོར་རྦད་དེ་བསྒྱུར་བཅོས་གཏང་དགོས་འདུག་ཟེར་གཏམ་བཤད་བྱས་པ་ནང་བཞིན་ད་ཅིག་ཟླ་བ་ཁ་ཤས་ཀྱི་རིང་དེ་རྒྱ་ནག་གི་ཅིག་ད་ཁང་པ་ར་ས་ཆ་ར་དེ་གི་རྦད་དེ་ཚོང་ལས་དེ་ཉམས་རྒུད་ཅིག་དཔལ་འབྱོར་རྦད་དེ་ཉམས་རྒུད་ཞེ་པོ་ཅིག་འགྲོ་གི་འདུག་དེ་ནས་ལྷག་པར་དུ་ད་ཧེ་ནན་འདྲ་དུ་བ་ནས་མི་མང་གི་བཅོལ་བྱ་ཡ་དངུལ་སྒོར་དེ་འདྲ་རྦད་དེ་སྤྲད་མ་ཐུབ་པ་དེ་འདྲ་ཅིག་ནས་དཀའ་ངལ་ཅིག་རྒྱ་ནག་གི་དཔལ་འབྱོར་དེ་ཅིག་ཕྱོགས་མང་པོ་ཅིག་ནས་དཀའ་ངལ་ཆེན་པོ་ཅིག་ཉམས་རྒུད་ར་མ་སོང་ན་དགའ་རོགས་ཅིག་འགྲོ་གི་ཡོད་ས་རེད་པ། རེད། ད་དཔལ་འབྱོར་དཀའ་ངལ་དེ་ཡིན་ན་ངས་བྱས་ན་ད་གལ་ཆེ་ཤོས་དེ་རེད་བསམ་འདུག་ད་ལྟ་ཆབ་སྲིད་ཐོག་ལ་ཡ་ཅིག་དགའ་མ་དགའ་དང་མི་སུ་ཡར་མར་སླེབས་ཟེར་དུས་དཔལ་འབྱོར་ཅིག་བྱས་ན་མཐའ་མ་དེ་གལ་ཞེ་དྲག་ཤུགས་རྐྱེན་ཐེབས་ཐུབ་ཁག་པོ་རེད་བསམ་གྱི་འདུག་དཔེར་ཆ་བཞག་ན་ད་དབུས་ཆབ་སྲིད་རྒྱུན་ལས་ནང་ལོགས་སུ་སླེབས་ཀྱི་ཡོད་མེད་དེ་གས་ད་ཁོ་ཚོ་ཚོད་དཔག་ཞིབ་བྱས་འདུག་ད་དྲང་པོར་བཤད་ན་སུ་སླེབས་ནའི་ཁྱད་པར་ག་རེ་རེད། ད་ལྟའི་ཞི་ཅིན་ཕིང་གི་དབང་ཆ་ད་ག་ཚོད་ཡོད་པ་ཡིན་ན་སུ་སླེབས་ནའི་གང་ལྟར་ཞེ་དྲག་ཞེ་དྲག་བྱས་ཁྱད་ཡོད་མ་རེད། ད་ཡིན་ནའི་དཔལ་འབྱོར་དེ་འགྲིག་གི་མ་རེད་བསམ་གྱི་འདུག་དཔལ་འབྱོར་དངོས་གནས་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་དེ་ཁོ་རྒྱུ་མཚན་མང་པོ་ཞེ་པོ་འདུག་གཅིག་ཡིན་ན་ད་དཔལ་འབྱོར་ཅིག་ལོ་30་ཞེ་པོ་ཅིག་ཡར་རྒྱས་ཕྱིན་པའི་རྗེས་ལ་ཡང་གང་འཚམ་ཅིག་ཁོ་སྐོར་མ་སོང་ནས་ད་དེ་རིང་ཁ་སང་ཉམས་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད་དེ། ད་ཞི་ཅིན་ཕིང་ཡོད་ནའི་མེད་ནའི་ཁྱད་པར་ཟེར་ག་ཨ་ཡོད། གཉིས་པ་དེ་ཡིན་ན་ཞི་ཅིན་ཕིང་དང་འབྲེལ་བ་ཞེ་པོ་ཅིག་ཡོད་ཡ་དེ་ཡིན་ན་ད་ཞི་ཅིན་ཕིང་སླེབས་ནས་བྱས་བྱས་ག་ད་སྒེར་གྱི་དཔལ་འབྱོར་དེ་ཚོ་ཡོད་རེད་པ། ད་ནི་ངས་ད་གིན་ཞུས་པ་ནང་བཞིན་བཟོ་ཚོང་ལས་ཁང་དང་དུ་མི་རྒྱུ་ཆེན་དེ་ཚོ་ལ་མར་སྒོ་ལྕགས་གཞུ་ཡ་དེ་ཚོ་གང་ག་དེ་ཚོ་གཅིག་བྱེད་དུས་ད་ལྟའི་རྒྱ་ནག་གི་དཔལ་འབྱོར་གྱི་དངོས་གནས་ཡར་རྒྱས་ཕྱིན་གསར་གཏོད་བྱས་ཅིག་ནུས་པ་ཐོན་ཡ་འབྱོར་བ་དེ་ཚོ་ཡོད་ན་མེད་ན་དེ་ཚོ་མང་ཆེ་ཡིན་ན་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་རེད་པ། ད་དེ་ཚོའི་མར་སྒོ་ལྕགས་ཅིག་བརྒྱབ་ཚུལ་པ་ཨ་ནི་ཞེ་པོ་ཅིག་དཀའ་ངལ་ཆེ་འགྲོ་འདུག་ང་དེའི་ག་འདྲ་ཞི་ཅིན་ཕིང་གི་ད་ཕྱི་འབྲེལ་སྲིད་ཇུས་དེ་ཚོ་ཨ་མི་རི་ཀ་དགྲ་རེད་ཟེར་ཞེ་པོ་ཅིག་བྱེད་དུས་པ་ནུབ་ཕྱོགས་རྒྱལ་ཁབ་དེ་ཚོས་ཨ་ནི་ཚན་རིག་ལག་རྩལ་དང་དེ་ཚོ་ཅིག་བཀག་འགོག་བྱེད་ཚུལ་པ། ད་འདིས་ཨ་ནི་རྒྱ་ནག་གི་གསར་གཏོད་ཀྱི་རང་བཞིན་གྱི་ད་བཟོ་ཚོང་ལས་ཁང་དངོས་གནས་ཁེ་བཟང་ཆེ་ཤོས་ཡོད་མཁན་བཟོ་ཚོང་ལས་ཁང་དེ་ཚོ་ཡིན་ན་ཉམས་རྒུད་ཞེ་པོ་ཕྱིན་བྱས་དཔེར་ཆ་བཞག་ན་གསར་འགྱུར་ཆེ་ཤོས་རེད། ད་དཔལ་འབྱོར་དང་ངས་བྱས་ན་དེ་རིང་འདི་ཞེ་པོ་ཕྱིན་པ་རེད་བསམ་གྱི་འདུག་དེ་ཡིན་ན་ཁ་སང་ཁས་མེད་ཉེན་ཁ་ཡིན་པས། ད་ཧྭ་ཝེ་ཟེར་ད་ཚང་མས་དྲན་གནང་གི་ཡོད་ཀྱི་རེད། ལོ་གཅིག་གཉིས་ཀྱི་གོང་ད་ཧྭ་ཝེ་ཟེར་དུས་ཧ་ལམ་འཛམ་བུ་གླིང་ཚང་མ་ལོ་ཧྭ་ཝེ་ལ་དབང་གི་ཡོད་པ་ཟེར་བྱས་བྱས་ཡུ་རོབ་ད་བ་ཞེ་པོ་བཤད་གོ་ར། ད་དེ་རིང་ཁ་སང་ཧྭ་ཝེ་ཟེར་ཞེ་དྲག་གོ་ཡ་མི་འདུག་ག་རེ་ཟེར་ན་ཧྭ་ཝེ་ཟེར་ད་འདས་པའི་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་ག་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་ལག་རྩལ་དང་དེ་ཚོ་བཀག་འགོག་བྱས་བྱས་ཧྭ་ཝེ་ཟླ་ཉིན་ལོ་ལ་ཡ་ཁོ་ཚོ་ཁེ་བཟང་བརྒྱ་ཆ་60་ཙམ་ཅིག་མར་ཆག་འདུག་ཨ། དེ་ག་འདི་ཉིན་མ་གཉིས་གསུམ་གྱི་གོང་ལ་ཡ་ཧྭ་ཝེ་གི་ཨ་ནི་བདག་པོ་དེ་ཀྲེན་ཀྲེན་ཧྥེ་ཟེར་མཁན་དེ་མི་དེ། ཁོ་རའི་བཟོ་ཚོང་ལས་ཁང་ནང་ཁུལ་ལ་ཡ་གཏམ་བཤད་བྱས་ཤག་གཏམ་བཤད་དེ་ཕྱི་ལ་ཡ་ད་གང་ལྟར་ག་འདྲས་འདོན་མིན་ལ་འདོན་པ་རེད། ཁོས་འདི་ནང་ག་རེ་ལབ་འདུག་ཟེར་ན། ད་མ་འོངས་པའི་ལོ་10་ཡིན་ན་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ས་རེད། ད་ཧྭ་ཝེ་གི་ཨ་ནི་ད་ཁོ་ཚོ་ག་ཚོད་རེད། ད་དམིགས་ཡུལ་སོགས་རེད། ཁོ་ཚོའི་ལས་འགན་དེ་ཡིན་ན་ད་ང་ཚོ་མ་འོངས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་གསོན་པོ་བསྡད་ཐུབ་ཡ་དེ་རེད། མི་ཤེས་རྒྱ་ཆེར་ད་འདི་བཏང་ཡ་བསམ་བློ་འཁོར་མ་བཏང་ཟེར་བྱས་ཁོས་ནང་ཁུལ་སྐད་ཆ་བཤད་འདུག་ཨ། ད་དེ་གོ་དུས་ཙམ་པ། དངོས་གནས་གལ་སྲིད་ཧྭ་ཝེ་གསོན་པོ་བསྡད་ཐུབ་ཀྱི་མེད་པ་ཡིན་ན་ད་རེས་རྒྱ་ནག་ནང་ལོགས་ཀྱི་རྦད་དེ་ཁོའི་ག་ཚོད་རེད། མཚོན་རྟགས་ལྟ་བུ་ད་དཔལ་འབྱོར་དང་ལག་རྩལ་དང་དེ་ཚོ་ཞེ་པོ་ཅིག་རེད། ཁོ་ཚོ་དཀའ་ངལ་དེ་ག་ཚོད་འཕྲད་ཀྱི་འདུག་རྒྱ་ནག་དཔལ་འབྱོར་ཁྱོན་ཡོངས་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་གཏན་འཁེལ་རེད། དེ་ག་དེ་དམིགས་བསལ་ཅིག་འདི་ཁང་པའི་གོང་ཁྱེད་རང་གསུངས་སོང་། རྒྱ་ནག་ཁང་པའི་གོང་དེ་ཡིན་ན་དེ་རིང་ཁ་སང་ཞེ་པོ་ཅིག་ད་མར་གལ་ཆེན་ཆགས་ཙམ་མ་ཟད་ཡིན་ན། ཁང་པ་དང་འབྲེལ་བ་ཡོད་པའི་དངུལ་རྩ་དང་དངུལ་ཁང་དང་ད་དེ་ཚོ་གང་དངུལ་ཁང་དེ་ཚོ་གང་དཀའ་ངལ་འཕྲད་དེ་ཚོ་ཡིན་ན་གང་ག་ཁང་པ་དང་འབྲེལ་བ་རེད། ག་རེ་ཟེར་ན་རྒྱ་ནག་གི་ཁང་པའི་ཨ་ནི་རྒྱ་ནག་གི་མ་རྩ་རྒྱལ་ཁབ་ཁོ་རའི་མ་རྩའི་ ཆེ་ཤོས་གཅིག་ཡིན་ན་བུ་ལོན་དེ་ཚོ་ཡིན་ན་ཁང་པའི་ནང་ཡོད་རེད། མི་སྒེར་ལ་ཆ་བཞག་པ་ཡིན་ན་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ཀྱི་མི་སྒེར་གྱི་སོ་སོའི་རྒྱུ་སྟོབས་འབྱོར་བ་རྒྱུ་དངོས་འབྱོར་བ་རྒྱུ་དངོས་ཀྱི་བརྒྱ་ཆ་70 80ཙམ་ཅིག་ཁང་པ་ལ་ཡོད་སོགས་རེད། ད་ད་ལྟ་བར་དུ་རྒྱ་ནག་ནང་ལོགས་ཀྱི་གཅིག་གི་མི་རྒྱུ་ཆེན་པོ་ཞེ་པོ་དེ་ཕར་ཕུད་པའི་མི་མང་ཆེ་ཅིག་གི་ཨོ་ཙི་ཡོད་བསམ་མཁན་གྱི་སེམས་པའི་ནང་ལོགས་ཀྱི་ཁོ་ཚོའི་བློ་ཤེད་སྐྱེ་སའི་རྨང་གཞི་འབྱོར་བ་དེ་ཚོ་གང་ག་ཁང་པ་རེད། ད་ཁང་པའི་ཁོའི་རིན་ཐང་དེ་མར་ཆག་འགྲོ་དུས་ད་ད་ལྟ་ཟེར་ཡ་བྱས་པ་ཡིན་ན་ཁང་པའི་ཨ་འདི་རིན་ཐང་ཆག་དེ་འགོ་བཙུགས་པ་ད་ག་རེད། ཁོའི་ག་ཚོད་རེད་ཅིག་གི་དཀའ་ངལ་གྱི་ལམ་ཁ་དེ་འདུག་དེ་ཞེ་པོ་ཅིག་རིང་པོ་བསྡད་ཡོད་སོགས་རེད། གལ་སྲིད་དེ་ག་མར་ཆག་པ་ཡིན་ན་ཁྱོན་ཡོངས་ནས་དཔལ་འབྱོར་གྱི་ད་དཔལ་འབྱོར་ཟེར་ནས་གཏེར་དུའང་ཁོ་ཅིག་བློ་ཤེད་རེད། ཁོའི་སྤོབས་པ་ཅིག་མར་ཆག་ན་མི་གང་ག་ཉོ་མ་ནུས་པ་བྱས་མི་གང་ག་ཟ་མ་ནུས་པ་བྱས་དེ་བྱེད་དུས་ཨ་ནི་དཔལ་འབྱོར་ཁོ་དེའི་ནང་ལོགས་མར་ཐིམ་བྱས་སྡུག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 ་འགྲོ་གི་རེད། ད་དེ་འདྲས་ཅིག་གི་ཕལ་ཆེར་འགོ་ཞིག་བཙུགས་མེད་འགྲོ་ཟེར་བྱས་རྒྱ་ནག་ནང་ལོགས་ཁོ་རང་ཚོའི་སེམས་ཁྲལ་ཞེ་དྲག་བྱེད་ཀྱི་ཡོད་ས་རེད། ལི་ཁེ་ཆང་གིས་ཡང་སེ་བྱས་འདུག་དེ་སྐོར། ད་འདི་དང་འབྲེལ་བ་ཡོད་པའི་གཅིག་དེ་ད་རྒྱ་ནག་གི་ནད་འགོག་སྲིད་ཇུས་འདི་འཁེལ་གི་འདུག་བ། ད་དཔེ་དེ་ཏོག་དབྱིབས་ནད་དུག་གཅིག་ག་མེད་པ་བཏང་མཁན་སྲིད་ཇུས་འདི་ད་ཐ་ན་ལོ་5་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་འདི་ཟེར་གི་ཡོད་དུས་ད་ལྟ་གནས་ཚུལ་གཅིག་ག་རེ་ཐོན་སོང་ན་མི་གི་གྲངས་ཀ་ད་མི་འདུག་ཡིན་ན་ད་གསར་འགྱུར་ནང་ག་རེ་ཐོན་སོང་ན་ཨ་སྒོར་དུང་ཕྱུར་460ཐམ་པ་ཡོད་མཁན་བི་ལིན་46གི་དེ་མི་དེ་ཚོ་གི་སིང་ག་པོར། ཁེ་ན་ཌ། ཨོ་སི་ཁྲེ་ལི་ཡ། ཨ་རི་འདུག་བ། དཔེ་དེ་ད་རྒྱ་ནག་གི་བསྡད་གི་མེད་ཟེར་ཏེ་འདི་འགྲོ་གི་འདུག་ད་རྒྱ་ནག་གཞུང་གི་དེ་ཚོ་བཀག་ཡ་ཁོང་ཚོ་མ་རྩ་དེ་རྒྱ་ནག་གི་ཕྱི་ལོགས་ཁེ་མ་བཅུག་པ་བཀག་གི་འདུག་ཟེར། ཨ་ནི་གནས་ཚུལ་དེ་ཐོན་ཡོང་དུས་ཉམས་ཞིབ་པ་ཁག་ཅིག་གིས་ནི་དེ་ལྐུགས་པ་རེད། པེ་ཤ་བཀག་གི་ཕན་ཐོགས་གི་མ་རེད། པེ་ཤ་བཟོ་མཁན་གི་མི་གི་ཀླད་པ་ཡོད་མཁན་འཇོན་ཐང་ཅན་དེ་ཕྱི་ལོགས་ཤོར་གི་ཡོད་རེད་ཟེར། ད་འདི་ག་ཚོད་ཟེར་ཡོད་མི་གྲངས་ཀ་མི་འདུག་ར། འདི་ཚོ་ཅི་ད་ཅི་རྒྱ་ནག་གི་འདི་ཚོ་ཕྱི་ལོགས་ཤོར་གི་ཡོད་འདི་ར་དཔལ་འབྱོར་མཉམ་གི་འབྲེལ་བ་ག་ཚོད་ཟེར་ཡོད། རེད། ད་འདི་ད་དཔེ་ཞེ་དྲག་ཆེན་པོ་འདུག་ག་ག་ཚོད་རེད། གཅིག་ནས་ཨ་འདི་ཁྱེད་རང་གསུང་ཡ་དེ་རེད། མི་དེ་ཚོ་ད་རྒྱ་ནག་ནང་ལོགས་མི་དེ་ཚོ་མར་ཕྱི་ལོགས་ཐོན་བྱས་དངུལ་འཁྱེར་བྱས་འགྲོ་ཡ་ཅིག་རེད་བ། གཉིས་པ་དེ་ཡིན་ན་དངུལ་རྩ་དེ་ལས་དོད་ཙམ་ཅིག་ད་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་བ་ཆ་བཞག་རྒྱ་ནག་གཞུང་བཀག་འགོག་བྱས་བྱས། ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་དེ་ག་དེ་ད་དེ་སྔོན་ནས་མ་ཚང་ཅིག་རྒྱ་ནག་ནས་ཐོན་ཡ་དེ་ཨ་མི་རི་ཀ་དང་ལྷག་པར་དུ་འབྲེལ་བ་སྡུག་རུ་ཙམ་པ་ཞེ་པོ་ཤུགས་ཆེར་ཕྱིན་ཤག་ད་ཡང་ད་རེས་ཁ་སང་དཔེར་ཆ་བཞག་ན་ཉི་ཧོང་གི་མོ་ཊ་བཟོ་མཁན་ཊོ་ཡོ་ཊ་གི་ཁོང་ཚོ་མང་པོ་ཞེ་པོ་ཅིག་ཡང་ཁ་སང་ཁ་ཉིན་ད་ད་རེས་བདུན་ཕྲག་ད་ག་རང་ནང་ཡིན་པས་མང་པོ་ཞེ་པོ་ཅིག་རྒྱ་ནག་ནས་ཐོན་ཡ་ཐབས་ཤེས་ཅིག་འདུག་ག་དེ་ཚོ་ཐོན་ཡ་ཡིན་ན་མང་པོ་ཅིག་ཡིན་ན་ད་ཡང་ཆབ་སྲིད་དང་འབྲེལ་བ་མེད་ཅིག་ད་ཁྱེད་རང་གསུང་ཡ་གི་ཏོག་དབྱིབས་ནད་དུག་གི་ད་ཞི་ཅིན་ཕིང་གིས་ཁོ་དཔེ་གཙང་སེལ་བྱེད་དགོས་ཡོད་ཟེར་བྱས། ད་དཔེ་ཏོག་དབྱིབས་ནད་དུག་འདི་ལུང་པ་གཅིག་ལ་ཡ་ཧྲང་ཧའེ་གསུམ་དེ་མི་ས་ཡ་20རྩ་གྲངས་ཡོད་མཁན་ལུང་པ་འདི་ནང་ལོགས་ལ་ཡ་གཅིག་སྟོང་ཕྲག་གཅིག་གཉིས་ཡོད་ན་མི་གང་ག་བཀག་ལས་ཀ་བྱེད་མ་བཅུག་བྱས་བྱེད་ཚུལ་ད་ཁོ་བརྡབ་གསིག་ཆེན་པོ་ཞེ་པོ་ཅིག་རེད་བ། ད་ག་རང་གི་དཔལ་འབྱོར་གྱི་བརྡབ་གསིག་དང་དཔལ་འབྱོར་བརྡབ་གསིག་གཅིག་པོ་མ་ཡིན་པ་ད་ཅིག་རྒྱ་ནག་ནང་ལོགས་ཀྱི་ཚོང་པ་རྒྱུ་ཆེན་པོ་འདི་ཡིན་ནའི་རེད། ཕྱི་རྒྱལ་གྱི་ཚོང་པ་རྒྱུ་ཆེན་པོ་འདི་ཡིན་ནའི་རེད། ད་གལ་སྲིད་འདི་ཅིག་ག་དུས་བར་དུ་བྱས་བྱས་བསྡད་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ད་ཁོང་ཚོ་ཉི་མ་གཅིག་བཟོ་གྲྭ་སྒོ་བརྒྱབ་པ་ཡིན་ན་ལས་ཞེ་པོ་ཅིག་འགྲོ་སོང་ཆེན་པོ་རེད། ཚོང་ཁང་སྒོ་བརྒྱབ་པ་ཡིན་ན་འགྲོ་སོང་ཆེན་པོ་རེད། ད་ག་རང་ཁོ་རའི་རྐྱེན་གྱིས་ཁོང་ཚོ་མང་པོ་ཅིག་ཚོད་དཔག་བྱས་པ་ཡིན་ན་ད་ལས་དེ་སྔོན་གྱི་ཅིག་སྲིད་ཇུས་དང་དེ་ཚོ་གཞན་པ་གང་ག་གཡུག་བཞག་ཏོག་དབྱིབས་ནད་དུག་ག་འདྲའི་ལས་ཀའི་ཁོང་ཚོས་ཅིག་གི་བཀག་འགོག་བྱེད་སྟངས་འབྱོར་བ་ད་ག་རང་གིས་རྒྱ་ནག་གི་ད་དཔལ་འབྱོར་ལ་ཡ་དཀའ་ངལ་བཟོ་ཡ་དེ་ཡིན་ན་ཞེ་པོ་ཅིག་ཨ་ནི་སྡུག་རུ་འགྲོ་གི་འདུག་ཟེར་བྱས་ཟེར་མཁན་ཤུགས་ཆེན་པོ་ཞེ་དྲག་འདུག་ད་དེ་ནས་མཐའ་མ་དེ་སྐར་མ་1མ་གཏོགས་མི་འདུག་ད་དེང་སང་རྒྱ་ནག་ཅིག་ཐན་པ་ར་ཨ་ནི་རྦད་དེ་ཚ་བ་དེ་འདྲ་གི་ཅིག་དཀའ་ངལ་ཆེན་པོ་བྱུང་། ད་འདི་ཚོ་རྒྱ་ནག་གི་དཔལ་འབྱོར་ད་དེ་ཅིག་དཀའ་ངལ་ག་ཚོད་ཐེབས་ཀྱི་ཡོད་ན། རེད། ད་དེ་ཚོ་ག་ཚོད་རེད། ཅིག་གི་ད་ལོའི་ལོ་དེ་ཡིན་ན་ཞི་ཅིན་ཕིང་ངོས་ནས་བྱས་ན་ད་ལོ་མང་པོའི་རིང་ག་གྲ་སྒྲིག་བྱས་བྱས་ཡིན་ན་ལོ་གལ་ཆེ་ཤོས་དེ་ཡིན་ཅེས་ཟེར་བ་རེད། གལ་ཆེ་ག་ཚོད་རེད། འདི་ན་ང་ཅིག་གི་མི་དང་ད་ཅིག་གི་རང་བྱུང་དང་གང་ག་ལོག་ད་འདི་ནང་ལོགས་ལ་ཡ་འདི་ཕྱི་རྒྱལ་ཅིག་བཤད་ཡ་ཅིག་ཡོད་རེད། ཨིན་ཇི་ནང་ལོགས་perfect storm ཟེར་དོ། ཅིག་གནད་འགག་མང་པོ་ཞེ་པོ་ཅིག་ཏག་ཏག་དེ་ཡ་སྣེ་འཛོམས་རེ་བྱས་བྱས་འདི་འདྲས་དངོས་གནས་ད་ཕལ་ཆེར་ཅིག་གི་ཏོག་དབྱིབས་ནད་དུག་དེ་འདས་པའི་ལོ་གཉིས་གསུམ་ནང་བྱུང་བ་དེ་ལས་ཡང་ད་ལོ་རྦད་དེ་རྒྱ་ནག་ལ་ཡ་ཕར་ཡང་བསྐྱར་ལོག་བྱས། ད་ད་རེས་ཁ་སང་དོ་བ་ལ་ཡ་གང་ག་ལོག་ཨོ་ཆགས་དེ་ཙམ་པ་ད་རྒྱ་ནག་ནང་ལོགས་ལ་ཡ་སྡུག་ཤོས་ཆགས་བསྡད་ཡ་དང་དཔལ་འབྱོར་ཉམས་རྒུད་འགྲོ་ཡ་དང་ཨ་ནི་འདི་ག་འདི་ད་འདས་པའི་ལས་དེ་ཟླ་བ་གཅིག་ནང་ལོགས་ལ་ཐན་པ་དང་ཆུ་ལོག་དང་དེ་གང་མཉམ་དུ་བྱེད་དུས་ད་གང་ལྟར་ག་བ་བལྟས་པ་ཡིན་ན་ལས་དངོས་གནས་ཅིག་རྒྱ་མི་འདི་རྣམ་རྟོག་ཡོད་མཁན་འདི་མི་དགོས་རེད། འདི་ཟེར་ན་ད་ག་ཚོད་རེད། ཁོང་ཚོ་ཅིག་རྣམ་རྟོག་རེ་སྡུག་ཅག་ཞེ་པོ་བྱུང་སོང་ཟེར་མཁན་མང་པོ་འདུག་ད་ཡིན་ནའི་འདི་ཡིན་ནའི་མིན་ནའི་མང་ཆེ་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་འདི་བྱེད་ས་རེད། ད་གང་ལྟར་ཞི་ཅིན་ཕིང་གིས་ད་མུ་མཐུད་བསྡད་ས་རེད། ལགས་སོ། ད་ད་ལྟ་ང་ཚོ་དོན་ཚན་མང་པོ་ཅིག་ཡར་བགྲོ་གླེང་བྱེད་ཀྱི་འདུག་ར། ཡིན་ན་ད་ང་ཚོ་སྐབས་སུ་བབ་པའི་ནས་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། དེ་ནས་ལས་རིམ་རྗེས་མ་ནང་མཇལ་ཆོག་པ་ཞུ།